དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། རྒྱ་ནག་སྲིད་གཞུང་གིས་སྤྱི་ཚོགས་དྲ་རྒྱའི་ནང་ལ་གནས་ཚུལ་བརྒྱུད་སྤེལ་བྱས་པའི་ལས་ཁག་གི་འོག་ལ་བོད་མི་ཞིག་འཛིན་བཟུང་བྱས་ཡོད་པ་རེད། བོད་རང་དབང་ལས་ཁང་གིས་གསུངས་དོན་བྱས་ན། བོད་ཤར་ཕྱོགས་ཁམས་དཀར་མཛེས་ཀྱི་སེར་ཤུལ་རྫོང་སྡེའི་རྫ་སྨད་དབང་པོ་ས་གནས་ནས་ཡིན་པའི་དགེ་འདུན་པ་ཆོས་མཆོག་ལགས་ཕྱི་ལོ་2017གྱི་ནང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་2ཀྱི་རིང་ལ་བཙོན་འཇུག་བྱས་པའི་རྗེས་སུ། སྔ་ལོ་2019ཕྱི་ཟླ་2པའི་ནང་ལ་ཁོང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ཀྱང་། ཁོང་གི་གཟུགས་གཞིའི་འཕྲོད་བསྟེན་སོགས་ཀྱི་གནས་སྟངས་ཞིབ་ཕྲ་ད་ལྟ་ཁ་གསལ་མེད་པ་རེད། བོད་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། དགེ་འདུན་པ་ཆོས་མཆོག་ལགས་ཕྱི་ལོ་2017གྱི་ལོ་མཇུག་ཙམ་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། དགེ་འདུན་པ་ཆོས་མཆོག་ལགས་ཀྱིས་རྒྱ་ནག་གི་སྐད་འཕྲིན་ཝི་ཅེཊ་གི་ཐོག་ལ་ཕྱི་ལོ་2017གྱི་ཕྱི་ཟླ་12པའི་ནང་ལ། རང་ལུས་མེར་སྲེག་གནང་མཁན་ཀོ་པེ་ལགས་ཀྱི་འདྲ་པར་ཞིག་གི་རྒྱབ་ལྗོངས་སུ་ཡོད་པའི་གནས་ཚུལ་ཞིག་བརྒྱུད་སྤེལ་བྱས་པའི་རྐྱེན་གྱིས་ཡིན་སྲིད་པ་རེད། བོད་རང་དབང་ལས་ཁང་གིས་རྒྱ་ནག་སྲིད་གཞུང་གིས་རྒྱལ་ཁབ་ཀྱི་བདེ་དོན་དང་སྤྱི་ཚོགས་བདེ་འཇགས་བརྟན་ལྷིང་ཟེར་བར་ཁག་ཉེས་བྱས་ནས། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་དང་ཉིན་མཚན་ཁོར་ཡུག་ཏུ་གསང་བའི་ལྟ་སྲུང་བྱེད་བཞིན་པའི་ནང་ལ། བོད་མིའི་ཁྲོད་དུ་རྒྱ་ནག་སྲིད་གཞུང་གི་སྐོར་ལ་སྐྱོན་བརྗོད་ཀྱི་བསམ་འཆར་དང་ལྟ་ཚུལ་འཛིན་མཁན་ཚོ་ལ་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད།